ཆུ་ཚོད་ལ། གསུམ་དང་སྐར་མ། ང་ཡ། ཆུ་ཚོད་ག་ཚོད་སླེབས་ཡིན་ས། ཨོ་ཆུ་ཚོད་གཅིག་ཕྱེད་ཀ་སླེབས་ཡིན་ས་རེད། ད་བྱས་པ་ན་གང་ལྟར་ཆུ་ཚོད་3་པ་བྱུང་བ་ལ། ད་བཞི་པ་ལ་འགྲོ། ད་ཆུ་ཚོད་གཅིག་དེ་རེད་དེ་འགྲོ། ཨ་ཡ་ལོ། ཨོ་ད་ད་ལྟ་དེ་ང་ཚོ་ཇ་བལ་པུར་ཨ་ནི་མེ་འཁོར་བབས་ཚུགས་ལ་ཡོད། ཨ་ནི་ད་ལྟ་དེ་ལ་ཡ་ཇ་བལ་པུར་བོད་མི་སུད་ཚོང་ཚོགས་པ་གི་ཐོག་ནས་ཨ་ནི་ད་ལྟ་དེ་ལ་ཡ་ད་རིང་དེ་ལ་ཡ་ཨ་ནི་བོད་མི་མང་སྤྱི་འཐུས་སྐུ་ངོ་དོན་གྲུབ་བཀྲ་ཤིས་ལགས་འདུག་བྱས་བྱས་ཕེབས་ཀྱི་ཡོད་རེད། ཨ་ནི་ཁོང་གི་ཕེབས་བསུ་གི་ཆེད་དུ་ལ་ཡ་ད་ལྟ་འདུག་བྱས་བྱས་ང་ཚོ་སྒུག་བསྡད་ཡོད་ཞུ་ཡ་ཡིན། ཨོ་ད་ད་ལྟ་དེ་སྐུ་ངོ་ཨ་ནི་ད་ཇ་བལ་པུར་ལ་འབྱོར་ཚར་སོང་། ཨ་ནི་ཆུ་ཚོད་གཅིག་མ་ཟིན་ཞིག་ཨ་ནི་མེ་འཁོར་དེ་རྗེས་ལུས་ཐེབས་སོང་། ཇ་བལ་པུར་ཨ་ནི་གྲོང་ཁྱེར་གྱི་ཡར་རྒྱས་ལས་ཁུངས་ཀྱི་ས་ཡི་ཐོག་ལ་ཡ་ད་ང་ཚོ་ཇ་བལ་པུར་བི་ཀཱས་ལབ་ཀྱི་ཡོད་རེད། དེའི་གི་ཐོག་ལ་ཡ་ཨ་ནི་ལོ་མང་པོ་ཞིག་ལ་ཡ་འདུག་ཟེར་ཏེ་ང་ཚོ་ཁྲོམ་ཐོག་སུ་བཏོན་གནང་བ་རེད། དེ་ནས་འདི་ལ་ཡ་1995་ནས་བྱས་ནས་ད་ད་ལྟ་བར་དུ་ལ་ཡ། དེའི་བར་དུ་ལ་ཡ་དེ་ལོ་གཅིག་ཙམ་ལ་ཡ་ཡང་ས་ཆ་གཞན་པ་ལ་ཡ་བྱས་གཞན་མ་གཏོགས་དེ་ནས་འགོ་བཙུགས་ནས་ད་ལྟ་བར་དུ་ལ་ཡ་ད་ས་ཆ་དེའི་ནང་ལ་ཡ་ཇ་བལ་པུར་ཤ་ཧིད་སི་མ་རག་ལ་ཡ་ད་འདི་འདྲའི་གི་ཐོག་ནས་ད་བར་དུ་ལ་ཡ་ཨ་ནི་ད་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་ཅིག་ད་ཚོང་པ་ཐམས། དང་། ད་སོ་ཚང་མ་ལོ་ལ་གཟིགས་སྐོར་བྱས། ཨ་ནི་མི་མང་ལ་ཚོགས་འདུ་ཚོགས་ཡ་དང་དེ་འབྲེལ་བ་བྱས་ནས་ཨ་ནི་དེ་ནས་ས་ར་ད་ག་ས་དུར་ཟེར་ཡ་དེ་ཡོང་། དུར་ནས་ཨ་ནི་ག་ས་ད་ཁྱོད་རང་ཚོ་གི་མངའ་སྡེ་མིང་ལ་ག་ས་ལ་ཡི་དང་འོང་ད་སོ་ལ་སྐོར་ར་བརྒྱབ་ནས་ཨ་ནི་མེན་པ་ཏི་ལ་ཡོང་། ད་མེན་པ་ཏི་ཉི་མ་གསུམ་བཞི་ཅིག་ལ་ཡང་དེ་གཞིས་ཆགས་དང་ཨ་ནི་ཅིག་ལས་རིམ་འདྲ་བོ་ང་ཡོང་ཡག་གི་ལས་རིམ་འདྲ་བོ་དེ་འདྲ་ཞིག་ཡིན། ཨ་ནི་ད་ང་ཡོང་ཡག་གི་ཁྱོད་ཡོང་ཡག་གི་ལས་དོན་ལས་ཀ་ག་རེ་ལས་ཞུ་ཡ་ཡིན་པ་ན་ད་གཙོ་བོ་གཉིས་འདྲ་བོ་ཞིག་རེད། ལས་ཀ་གཅིག་དེ་ད་ས་གནས་མི་མང་གི་ནི་གནས་སྟངས་ལ་ལྟ་ཡ། གཞིས་ཆགས་ཁག་ཡིན་ན་ཅིག་ད་ཞིང་ཁ་ཡིན་ན་རེད། དགོན་པ་སློབ་གྲྭ་ཁག་གི་ལ་ལྟ་ཡ། ཨ་ནི་ད་ག་རང་སོ་ཊ་བཙོང་ས་ཁག་ཡིན་པ་ན་ཅིག་ཚོང་རྒྱག་སྟངས་དང་ཨ་ནི་ཅིག་ཁྲོམ་ས་དང་དེ་ཚོ་ལ་མིག་གིས་ལྟ་ཡ་རེད། གཉིས་པ་དེ་མི་མང་གི་བསམ་ཚུལ་ལ་ཉན། དང་། ཨ་ནི་དེ་འདྲ་ཡོད་པས་ན་ང་ཚོ་མང་གཙོའི་གཞུང་ཅིག་འདི་སྒང་ལ་ད་ཚད་མཐོ་ཤོས་དེ་མི་མང་ཆགས་ཡོད་རེད། བཀའ་ཤག་ཡིན་ན་འཛིན་སྐྱོང་བཀའ་ཤག་ཡིན་ན་སྤྱི་འཐུས་ལ་འགན། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་འགན་འཁུར་དགོས་ཡོད་རེད། སྤྱི་འཐུས་ཡིན་ན་མི་མང་ལ་འགན་འཁུར་དགོས་ཡོད་རེད། མི་མང་གི་གནས་སྟངས་ལ་ལྟ་ཡ་དང་། མི་མང་གི་བསམ་ཚུལ་ལ་ཉན་ཡ་དེ་རེད། ཨ་ནི་གཉིས་པ་དེ་ད་ང་རང་གི་ངོས་ནས་ད་ཅིག་མ་ར་མི་མང་ལ་ཅིག་ད་བརྗོད་གཞི་ལ་མ་སོང་ན་ཅིག་བཤད་དགོས་ཡ་ཁ་ཤས་ཅིག་ཡོད། སྤྱིར་བཏང་ད་བརྗོད་གཞི་རྒྱ་ཆེན་པོ་དེ་རེད། བོད་ཀྱི་རྩ་དོན་གྱི་གནས་སྟངས་དང་། འོ་ད་དེ་ལོ་མི་མང་ལ་ཅིག་གོ་རྟོགས་སྤེལ་ཡ་ཟིན་ན་རེད། མི་མང་ལ་ངོ་སྤྲོད་བྱེད་ཡ། དེ་ལས་འགན་དེ་གཅིག་རེད། ད་ངའི་ལས་འགན་གཙོ་བོ་དེ་དེ་གཉིས་ཆ་རེད། ད་མི་མང་གི་གནས་སྟངས་ལ་ལྟ་ཡ་དང་བསམ་ཚུལ་ལ་ཉན་ཡ་གཅིག་བྱས། ཨ་ནི་མ་ར་མི་མང་ལ་ཅིག་ད་ལྟ་བྱེད་ཀྱི་ངས་ཅིག་གཞུང་གི་སྲིད་བྱུས་ཚང་དེ་ལོ་མ་ར་ངོ་སྤྲོད་བྱེད་ཡ། དེ་ད་ད་རེས་ངའི་ལས་འགན་གཙོ་བོ་དེ་རེད། ང་འདི་ཡོང་དགོས་པའི་ལས་འགན་དེ་དེ་རེད། ནང་ན་ཡོད་རེད། བཅའ་ཁྲིམས་ནང་ན་ཡོད་རེད། སོ་སོ་སྐད་ཡིག་རིག་གཞུང་ལ་བདག་པོ་རྒྱག་ཡ། ད་ང་ཚོ་གི་དབུ་མའི་ལམ་དེ་གནད་འགག་ཞེ་པོ་ཆགས་སོང་། བོད་ནང་གི་ཡིན་ན་ད་ད་ལྟ་རྒྱ་ནག་ཁོ་རང་གི་ད་རྒྱ་ནག་གི་90་གོ་གྲངས་ནས་གཞི་ནས་ཐབས་ཤེས་སྲིད་བྱུས་དེ་དྲན་རྒྱུ་རེད། གཞི་ནས་རྒྱ་ནག་གི་སྲིད་བྱུས་དྲན་ནས་ད་ག་རེ་བྱེད་ཀྱི་ཡོད་རེད་ལབ་ཡིན་པ་ན། ད་ཁོ་རང་ཚོ་དཔལ་འབྱོར་དང་དེ་ཡར་རྒྱས་གང་ལ་གང་འཚམ་དང་སྐད་ཡིག་རིག་གཞུང་ཕྱི་ལོགས་ནས་ཡར་རྒྱས་དང་དེ་དང་མཉམ་དུ་ད་ག་ལེ་ག་ལེ་མི་རིགས་དེ་ད་སྡེབ་གསོད་བཏང་ཡག་གི་སྲིད་བྱུས་དེ་བཏང་གི་ཡོད། ད་ང་ཚོ་དབུ་མའི་ལམ་སྔོན་མ་མཐའ་མའི་གཏན་འབེབས་དེ་97་ལོ་བྱས་ཡོད། ད་ཡིན་ན་ང་ཚོའི་མང་མོས་ཀྱི་འོས་བསྡུ་ད་དེ་བརྒྱུད་རིམ་དེའི་སྒང་ནས་ 97ལོ་བྱས་ད་ཡིན་ན་སྔོན་མ་79ལོ་ནས་ང་ཚོས་དེ་ལག་བསྟར་བྱས་དེ་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་རེད་བ། ད་དེ་གནད་འགག་ཞེ་པོ་ཆགས་སོང་། རྦད་དེ་རྒྱ་མི་གི་ད་ཕུགས་རྒྱང་ངན་པ་དེ་ལ་ང་ཚོས་རྦད་དེ་མཉམ་དུ་འགྲོ་ཐུབ་པ་ཆགས། དེ་འདུག་གང་ལ་ངས་ཞེ་པོ་ང་རང་གི་ངོས་ནས་ཡིན་ན་ད་ང་བཙན་བྱོལ་ནང་ཡོང་ནས་ད་ལྟ་བར་ད་གི་མཐོང་ཚུལ་གྱི་སྒང་ནས་དངོས་གནས་སོ་སོ་དབུ་མའི་ལམ་མ་ངེས་ཤེས་གཏིང་ཟབ་མོ་སྐྱེ་དགོས་ཡ་དེ་ལ་དགའ་དགོས་པའི་རྒྱུ་མཚན་གཅིག་དེ། གཉིས་པ་དེ་ང་ཚོ་བཙན་བྱོལ་ནང་ནས་ཡིན་ན་ཡང་དཔེ་བཞག་ན། ཐག་པ་ནས་བཀའ་དྲིན་ཆེ་ཞུས་པ་དང་ཆབས་ཅིག་ཏུ་ལ་ཡ། ད་ད་ལྟ་སྐུ་ངོ་མཆོག་གིས་དངོས་གནས་དྲང་གནས་ཀྱི་ཅིག་ག་ཚོད་རེད་ད། གཞུང་འཛིན་སྐྱོང་གི་ཨ་ནི་འགན་འཁུར་གནང་ཕྱོགས་རེད། ད་ག་ནང་བཞིན་གྱི་ཨ་ནི་གཞུང་གི་སྲིད་ཇུས་དབུ་མའི་ལམ་ཐོག་ལ་ཡ་ཧ་ལས་པའི་གི་ཨ་ནི་བཀའ་སློབ་ཟབ་ཅིང་རྒྱས་པ་འདུག་སེ་གནང་སོང་། ད་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཞིག་དང་། ད་ག་ནང་བཞིན་ང་རང་ཚོའི་གི་གཞིས་ལུས་རྒྱ་ཆེ་མི་མང་གི་གནས་སྟངས་ཆ་ཚང་ཅིག་འདུག་སེ་གསལ་ཞིང་གསལ་བ་སོགས་གནང་སོང་། དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། མཐའ་དོན་དེ་ལ་ཡ་ད་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་གྲུབ་པའི་སྨོན་ལམ་དང་བཅས་ཨ་ནི་ད་ཐུགས་རྗེ་འདི་ཕ་གི་བཟོ་ས་དེ་ལ་འདི་ག་ཅིག་རེད། མ་རེད་གོ། འདི་ང་ཚོ་དེ་ལ་ཨོ་ཌར་སྤྲད་ནས་བཟོ་དགོས། ཨོ་དེ་ནང་ལ་ཊི་བེ་ཊན་སུ་ཝེ་ཊར་སེ་ལ་ཊི་བེ་ཊན་བྱས་ནས་བོད་ཀྱི་དེ་ག་ཅིག་ནི་ལྟ་བུ་ཨ་ནི་བྱས་ད། ཨ་ནི་འདི་མང་པོ་ལ་ཡ། और ऐसा कुछ और पहनने के लिए स्वेटर्स वगैरह कुछ नहीं पहनते हैं? हाँ। और कलर ऐसे।